བདག་པོ་དགེ་བཤེས་ལགས་བཀའ་འདྲི་གནང་ཡོད་གསུངས་འདུག་ཐུགས་རྗེ་གནང་། དགེ་བཤེས་བཀྲ་ཤིས་ལགས་དབུས་པའི་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་ཡ་དང་། དེ་རིང་ངའི་དྲི་བ་འདི་བརྗོད་གཞི་དང་དམིགས་བསལ་གྱི་ཅིག་འབྲེལ་བ་དང་ཆགས་ཀྱི་མི་འདུག་དུས་ཏོག་ཙམ་ནམ་རྒྱུན་ང་རང་ཚོས་ཏོག་ཙམ་གལ་ཆེན་པོ་ཅིག་འདི་མཐོང་གི་ཡོད། འདི་སོང་ཙང་ངས་དྲི་བ་ཞུ་ཡ་འདི་ག་རེ་ཞུས་པ་ཡིན་ན། བྱམས་ཆོས་འདྲེན་པ་མཉམ་མེད་དང་འབྲེལ་བ་ཡོད་པའི་དྲི་བ་ཅིག་ཡིན། ད་ང་རང་ཚོའི་ནམ་རྒྱུན་བྱམས་ཆོས་འདྲེན་པ་མཉམ་མེད་འདི་ནམ་རྒྱུན་རྟག་པར་དུ་བཏོན་གནང་གི་ཡོད་རེད། ད་རྒྱལ་བ་དགེ་འདུན་རྒྱ་མཚོ་གང་ལྟར་འབྲས་སྤུངས་ལ་ཐུགས་ལྗགས་རྩོམ་གནང་པ་ཅིག་རེད། ད་བྱམས་ཆོས་འདྲེན་པ་མཉམ་མེད་དེ་མདོ་རྐྱང་པ་ཅིག་ཏུ་ཆགས་ཀྱི་རེད། ཡིན་ན་དེའི་ནང་ལོགས་ལ་རང་ལུས་ལྷ་སྐུའི་ངོ་བོ་ཉིད་གསུང་ཡ་ཅིག་དང་། བདེ་ཆེན་བདུད་རྩིས་ཚིམ་པར་མཛོད་གསུང་ཡ་འདུག་བ། འོ་དེ་ག་འདྲས་སེ་འགྲེལ་དགོས་ན་ཟེར་དེ་གཅིག་བྱས། དེ་ནས་བྱམས་ཆོས་འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་ཚུར་བསྡུས་པའི་སྐབས། བསྡུ་སྟངས་དེ་ང་རང་ཚོའི་ནམ་རྒྱུན་གྱི་ཚོགས་ཞིང་བསྡུ་སྟངས་བསྡུ་ལུགས་མི་འདྲ་བ་རྣམ་པ་གསུམ་ཡོད་རེད་པ། དེ་གསུམ་ནང་ལས་གང་ཁུངས་སུ་འདུས་དགོས་རེད། དེ་གཅིག་གསུང་རོགས་གནང་ཞུ་ཡ་དང་། དེ་ནས་མཐའ་མ་དེ་ལ་ཡབ་གཅིག་ཡབ་གཅིག་འཇམ་པའི་དབྱངས་ཟེར་དེའི་གསུང་སྟངས་དེ་ལ་ཡང་མཁས་པ་སོ་སོའི་འགྲེལ་སྟངས་མི་འདྲ་བ་མང་པོ་ཞེ་པོ་ཅིག་འདུག་འདི་སོང་ཙང་དེ་ཡབ་སྔ་མ་དང་ཡབ་ཕྱི་མ་གཉིས་ངོས་འཛིན་སྟངས་དེ་དེའི་སྐོར་ལ་ཅིག་གསུང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། འོ་ལགས་སོ། ད་ད་ལྟ་ཇ་མི་འདུག་བྱམས་ཆོས་འདྲེན་པ་མཉམ་མེད་འདོན་ཡ་ལ་རེད་བ། ཆུ་ཚོད་2་པ་ལ་གསོལ་ཇ་བྱས་ནི་ང་ཚོ་བྱམས་ཆོས་འདྲེན་པ་མཉམ་མེད་འདོན་ཡ་བྱས། ཨ་ཙི་ང་འདི་སྐོར་ལ་ཧ་གོ་གི་མེད་རེད་བ། འདི་ག་འདྲ་ཡིན་ན་ངས། དྭགས་པོ་ལྷ་རམས་པ་ང་འདི་ཧ་གོ་གི་མེད། དགེ་བཤེས་ལགས་གཞན་པ་ཚོ་གིས་ཅིག་དེའི་ཐོག་ལ་ཅིག་གསུང་རོགས་གནང་ཞུ་ཡ། དེ་མདོ་ནས་ཨ་ལེ་ལེ་ལེ། འགྲེལ་ཆེ་བཀའ་ཡང་ཟེར་དེ་ཅིག་གསུངས་ན། དོགས་སློང་ཞིག་གནང་འདུག་བ། འདི་འོ་འདི་ལ་འོ་དེ་ག་འདྲས་ཟེར་རེད་དེ་བྱས། ད་དེ་ལ་ལན་འདུག་བ། དེ་ལ་ལན་འདུག་བ། དེ་ལ་ལན་འདུག་བ། མེད་ཀྱི་ཚོགས་ཞིང་བསྡུ་སྟངས་ཅིག་འདུག་བ། ནམ་རྒྱུན་ཚོགས་ཞིང་བསྡུ་སྟངས་རྣམ་པ་གསུམ་ཡོད་རེད་བ། འོད་སེར་པོའི་རྣམ་པར་སྨིན་མཚམས་སུ་དེ་ཐིམ་ཞུགས་བྱེད་ཡ་གཅིག་དང་། ཕོ་སར་ཡར་གཤེགས་བྱས་རྗེས་མ་ཚོགས་ཞིང་སྤྱན་དྲངས་དུས་ཚོགས་ཞིང་ལ་མར་ཐིམ་པར་མོས་ཡ་གཅིག་དང་། ཡང་རང་སར་དུ་སྲིད་པ་མི་མེད་པ་ཡལ་འགྲོ་ཟེར་ར་ད། ཆོས་ཀྱི་དབྱིངས་སུ། རྣམ་པ་གསུམ་ཡོད་རེད་བ། དེ་གསུམ་ནང་ལ་གང་གི་ཁོངས་སུ་འདུས་དགོས་རེད། དེ་གཅིག་དྲི་བ་དང་ཡིན། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་རེད་བ། བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ་ཡིན་དུས། རང་དང་བླ་མ་དང་ཡི་དམ་གསུམ། རང་སེམས་གསུམ་དབྱེར་མེད་དུ་བལྟ་བྱས་རེད་བ། ཡིན་དུས། ད། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་ཡར་བསྐྱེད་ཡོང་དུས། སྟོན་པ་བཅོམ་ལྡན་འདས་ནས་མར་གྱི་རྒྱ་ཆེན་སྤྱོད་བརྒྱུད་དུ་ཟབ་མོ་ལྟ་བརྒྱུད་བྱས། འདིའི་འོག་ལ་བཀའ་གདམས་བརྒྱུད་གསུམ་བྱས། སྔགས་སྐྱེས་ཚུལ་མཁན་རེད་བ། ཨ་ནི་རྒྱལ་བའི་ཡབ་རྗེ་འདི་བ་དེ་དགེ་སློང་ཚུལ་བཟུང་ཙོང་ཁ་པས་ཟེར་ནི་བཀའ་གདམས་གསར་མ་དེ་བྱས། རྗེ་རིན་པོ་ཆེ་གཙོ་བོ་བྱས། སོ་སོའི་སྙིང་དབུས་ལ་སྒོམ་དགོས་སྐོར་དང་ཆ་ཚང་། སྙིང་དབུས་ལ། སྙིང་དབུས་ལ་སྒོམ་བྱས། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་དེ། ཚོགས་ཞིང་དེ། ཚོགས་ཞིང་མདུན་གྱི་ནམ་མཁའ་ལ་སྒོམ་ཡ་སྐད་ཆ་མ་རེད། སྙིང་དབུས་རང་ལ་སྒོམ་ཡ། འདྲེན་པ་མཉམ་མེད་ཀྱི་ཚོགས་ཞིང་སྒོམ་དུས་ད་འདི་རེད་ད། སྒོམ་དུས། སྙིང་དབུས་ཚང་མ་སྙིང་དབུས་མ་རེད། སྒོམ་སྟངས་ར་ད། དཔེར་ན་སྤྱི་བོའི་གཙུག་དེ་ལ་དབུས་དེ་ལ་སྟོན་པ་དང་གཡས་ལ་བྱང་གཉིས། ད་ལྟ་འདྲེན་པ་མཉམ་མེད་ཟེར་ཚང་ཚོ་ཤོ་ལོ་ཀ་གཅིག་ག་འདི་རེད་བ། ཨ་ནི་ང་རྒྱལ་གཙུག་རྒྱན་ཟེར་མགྲིན་པའི་ཐད་དེ་ལ་ཇོ་འབྲོམ་གཉིས། ཇོ་བོ་རྗེ་དང་འབྲོམ་སྟོན་པ་གཉིས་ཟེར་བཏབ་ཡ་དང་། སྙིང་གའི་རང་དེ་སྙིང་གའི་དབུས་དེ་ལ་ཤོ་ལོ་ཀ་གསུམ་པ་དེའི་སྐབས་སུ་རྗེ་རིན་པོ་ཆེ་སྙིང་གའི་དབུས་དེ་གསལ་བཏབ་ཡ་འདི་ད་འགྲིག་གི་འདུག་རེད་བ། ད་ལྟ་ཚོགས་ཞིང་ཚུར་བསྡུ་སྟངས་ཡོད་རེད་བ། ཡབ་གཅིག་ཡབ་གཅིག་འཇམ་པའི་དབྱངས་གསུང་དུས། ཡབ་གཅིག་གསུང་དུས་སྤྱི་བོའི་བྱམས་བྱང་གི་སྟོན་པ་ལ་ཚུར་ཐིམ་པ་དང་། ཡབ་གཅིག་གསུང་དུས་ འབྲལ་མེད་སྙིང་གའི་པདྨོར་བཞུགས་འདུག་བ། ཨ་ནི་ཏག་ཏག་འདུག་ཨ་ནི། ཇོ་བོ་ལ་ཐིམ་ནས་ཇོ་བོ་ཡར་སྤྱི་བོར་སྟོན་པ་ཡར་ཐིམ། སྟོན་པ་མར་སྙིང་གའི་དབུས་རྗེ་ལ་མར་ཐིམ་ཡ་དེ་རེད་བ། རེད། གཙོ་བོ་སྙིང་ག་རང་ལ་ཐིམ་ཡ་རེད། ད་དེ་ཐིམ་སྟངས་ཅིག་འདུག་བ། བསྡུ་སྟངས་ཅིག་དེ་ང་ཚོའི་ནམ་རྒྱུན་གྱི་ཚོགས་ཞིང་བསྡུ་སྟངས་བསྡུ་ལུགས་མི་འདྲ་རྣམ་པ་གསུམ་དང་། དེ་གསུམ་ཀའི་ནང་ལ་འདུས་ཀྱི་འདུག་འདུག་མི་འདུག་དེ་ངའི་དྲི་བ་ཅིག་དེ་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་སྟངས་དེ་ད་གང་ལྟར་ཆོས་སྐྱོང་ཁྲིད་དང་ད་དེ་ཚོའི་ནང་ལོགས་ཚང་མ་གསལ་གྱི་འདུག་བ། ད་ལྷོ་རྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་སྟངས་དེ་ད་རྣམ་གྲོལ་ལག་བཅངས་ནང་ལ་བིག་ཅིག་དེ་ཡོད་རེད་བ། ད་ཡིན་ན་ང་གཙོ་བོ་དྲི་བ་ཞུ་ཡ་དེ། མྱུར་ལམ་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་སྐབས་ལ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་དེ་ཚང་མ་ཅིག་གསལ་བཏབ་དགོས་རེད་བ། ལྷོ་རྒྱུད་ལུགས་ཀྱི་ཨ་ནི་སྐྱབས་འགྲོའི་ཚོགས་ཞིང་སྐབས་ལ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་དེ་གསལ་བཏབ་དགོས་ཡོད་མ་རེད་བ། ད་དེ་མ་བཏབ་པའི་རྒྱུ་མཚན་ག་རེ་ཡིན་ན་དེ་ཅིག་དྲི་བ་ཞུ་ཡ་ཡིན། ཐུགས་རྗེ་གནང་། དཔེར་ན་སངས་རྒྱས་བཅོམ་ལྡན་འདས་གཅིག་པོ་ཨ་ནི་ངོ་བོ་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ལ་རྒྱལ་བ་ཤཱཀྱ་ཐུབ་པ་སྐྱབས་གནས་ཀུན་འདུས་ཀྱི་རང་བཞིན་སུ་གསལ་བཏབ་ཡ་དེ། ཨ་ནི་ཀུན་འདུས་ནོར་བུ་ལུགས་ཀྱི་གསལ་བཏབ་སྟངས་དེ་དང་། ཁྲོམ་ཚོགས་ཟེར་ན་སྦྱོར་ཆོག་ཚོགས་ཞིང་དང་བླ་མ་མཆོད་ཚོགས་ཞིང་གསལ་གྱི་དེ་ནང་བཞིན་གསལ་བཏབ་ཡ་དེ་ཁྲོམ་ཚོགས་ལུགས་ཀྱི་གསལ་བཏབ་སྟངས་ར། ངས་དེ་དྲི་བ་ཞུ་མེད་ད། མྱུར་ལམ་ལུགས་ཀྱི་ཚོགས་ཞིང་གསལ་བཏབ་དུས་རྒྱབ་ལོགས་ལ་ཉམས་ལེན་བྱིན་རླབས་བརྒྱུད་བླ་མ་དེ་གསལ་བཏབ་ཀྱི་འདུག་བ། ཁྱོད་ཀྱིས་ད་གསལ་བཏབ་མི་འདུག་དེ་ལན་ཞུས་ཚར་ཡིན་ཟེར། ལན་ཞུས་ཚར་བ། རྒན་ལགས་དེ་ལན་དེ་སྐྱོན་གནང་མ་སོང་། མྱུར་ལམ་ལུགས་ཀྱི་ཚོགས་ཞིང་སྐྱབས་འགྲོའི་ཚོགས་ཞིང་སྐབས་ལ་དེ་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བླ་མ་དེ་གསལ་བཏབ་ཀྱི་འདུག་བ། མཐོང་བརྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་སྐབས་ལ་ཨ་ནི་ཉམས་ལེན་བྱིན་རླབས་ཀྱི་བླ་མ་དེ་གསལ་བཏབ་པ་འདུག་དེའི་རྒྱུ་མཚན་ག་རེ་རེད། ལན་ཆུང་ཆུང་ཞིག་ད་ལན་ཆུང་ཆུང་ཞིག་ད་དེ་འདི་ལ་རེད་དགེ་ལགས། ཚོགས་ཞིང་སྐྱབས་འགྲོའི་ཚོགས་ཞིང་སྐབས་ལ་ཉམས་ལེན་བྱིན་རླབས་ཀྱི་བླ་མ་དེ་གསལ་བཏབ་པ་དེའི་རྒྱུ་མཚན་ག་རེ་རེད། ཉམས་ལེན་བྱིན་རླབས་རྒྱུད་ཟེར་ཏེ་རྩ་བའི་བླ་མ་ཁོ་རང་ངོ་བོ་ཡིན་པ་ལ་རྣམ་པ་ཚང་མ་ཡི་དམ་གྱི་རྣམ་པ་ཏན་ཏན་རྐྱང་རྐྱང་རེད་འདུག་བ། ཡི་དམ་གྱི་རྣམ་པ་ལ། ད་ལྟ་འདི་ལ་ཡིན་ན་ང་ཚོ་རྒྱལ་བ་རྡོ་རྗེ་འཆང་ཡིན་བྱས། འདི་ན་མ་བྱས་དུས་འཇམ་པའི་དབྱངས་བང་སྒྲིག་བསྡད་ཡོད་ཀྱི་འདི་རེད་བ། རྗེ་བཙུན་མའི་ས་ན་ཞུས་ཚར་ཡོད་པ། བླ་མ་དེ་ཡི་དམ་གྱི་རྣམ་པ་ལ་གསལ་བཏབ་ན་མྱུར་ལམ་གྱི་ཚོགས་ཞིང་ས་རེ་རེད་འདི་རེད་ད། ག་རེ་ཟེར་ན་ལྷོ་རྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་ག་འདྲས་གསལ་བཏབ་པ་རེད། ད་ཞུ་གི་རེད་ས་ན་ཞུ་གི་རེད། ངས་མིག་མཐོང་མ་རྒྱབ་པའི་དུས་ཅིག་ཡོད་རེད། མ་ད་དུས་ཞུས་བཞག་སེང་གེ་ཁྲི་དང་དུ་གསལ་བཏབ་པ་རེད། རེད་བ། འདི་ཞུ་བ་ན་དང་པོ་ད་འདི་ཁྱོད་རང་གི་བླ་མ་དེ་ག་རྒྱབ་བླ་མ་དེ་ག་རེ་ཞུས་ན་འགྲིག་གི་མ་རེད། ད་སེང་གེ་ཁྲི་དང་དུ་གསལ་བཏབ་པ་རེད་ཡོད་མ་རེད། ག་རེ། ལྷོ་རྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་དུས་སེང་གེ་ཁྲི་དང་པདྨའི་གདན་དང་ཡོད་རེད་ཡོད་མ་རེད། ཚོགས་ཞིང་ག་རེ་གསལ་བཏབ་པ་ཡིན་ན་བླ་མའི་བཞུགས་ཁྲི་དེ་བླ་མ་བཞུགས་ས་དེ་གསལ་བཏབ་དགོས་རེད་བ། མ་ད་སེང་གེ་ཁྲི་གསལ་བཏབ་པ་ཡོད་མ་རེད། བླ་མའི་བཞུགས་ཁྲི་གསལ་མ་བཏབ་ག་ནས་བཞུགས་དགོས་རེད། མ་བླ་མའི་བཞུགས་ཁྲི་བཞུགས་མེད་ད། སེང་གེ་ཁྲི་ལ་སོགས་པ་གསལ་བཏབ་པ་ཡོད་རེད་ཡོད་མ་རེད། ད་དེ་དེ་ཡོང་བ་སྐྱོན་ད་སེང་གེ་ཡོད་མ་རེད་ད་རྒན་ལགས། སེང་གེ་དེ་མྱུར་ལམ་ལྷོ་རྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་རྦད་དེ་མ་འདྲ་རེད། རང་གི་མིག་རང་གི་མདུན་དུ་འཇའ་སྤྲིན་ཡིད་དུ་འོང་བ་ཞིག་གསལ་བཏབ་ནས། འདིའི་སྒང་ལ་ནི་པདྨའི་མགོ་ལྕོག་རེ་རེ་བྱས། པདྨའི་མགོ་ལྕོག་ཆེ་བ་འདིའི་སྒང་ལ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྒྱལ་བ་ཤཱཀྱ་ཐུབ་པ། ཨ་ནི་དེ་ཚོ་སེང་གེ་ཁྲི་འདྲ་ཡོད་མ་རེད། རྒན་དང་པོ་དེ་མྱུར་ལམ་དང་འཇམ་དཔལ་ཞལ་ལུང་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་སྟངས་ཡང་དག་མ་མཁྱེན་པས་ན། དེའི་སྐབས་སུ་ཉམས་ལེན་བྱིན་རླབས་ཀྱི་བླ་མ་གསལ་བཏབ་དགོས་འདུག་མི་འདུག་དེ་མཁྱེན་མ་རེད་བ། མ་ད་དེ་རྒྱལ་བ་རིན་པོ་ཆེ་ག་དུས་ནཱ་རོ་གནང་གི་འདུག་མ་དེ་མ་དེ་ཁ་རྡོ་རྗེ་འཆང་གི་ཏེ་ལོ་ནཱ་རོ་དང་མར་པ་མི་ལ་ཟེར་ཞིག་འདུག་བ་ཡིན་ན། ཐུགས་རྗེ་ཆེན་པོ་བདེ་གཤེགས་རྡོ་རྗེ་འཆང་། མཆོག་སྲེད་ཏེ་ལོ་པ་དང་ནཱ་རོ་པ། དཔལ་མཆོག་ལུང་མའི་པ་དང་ཨ་ཏི་ཤ་ཉམས་ལེན་བྱིན་རླབས་རྒྱུད་ལ་ཟེར་ཞིག་འདུག་བ། ད་ང་ཚོ་དེ་ལ་བྱམས་པ་ཐུགས་མི་དབྱིག་གཉེན་རྣམ་གསུམ་ལྡན་ཟེར་ཅིག་དང་འཇམ་དབྱངས་ཡོད་མི་ཆོས་ཀྱི་ཀླུ་སྒྲུབ་ལྡན་ཟེར་ཅིག་ཟབ་མོ་ལྟ་འདོད་དང་རྒྱལ་ཆེན་རྒྱུད་ཀྱི་ཡོང་གི་རེད་བ། མི་བླ་མ་ལས་ལོགས་སུ་ཅིག་ཉམས་ལེན་བྱིན་རླབས་ཀྱི་བླ་མ་དམིགས་བསལ་གསལ་བསྡད་དགོས་ཡ་མི་འདུག་གསུང་གི་འདུག་དེ་མེད་པ་ཡིན་ན་ཟེར། དེ་རྗེ་ག་རང་གི་འགྲིག་གི་འདུག་ལ། ད་སྐྱབས་འགྲོ་གི་ཚོགས་ཞིང་སྒོམ་དུས་བ་ལ་བཞུགས་ཁྲི་གསལ་བཏབ་མ་བཏབ་ཟེར་དེ་ད་དཔེ་ཆ་ཁོ་ནའི་གི་སོ་སོ་གི་ཉམས་ལེན་བྱེད་ས་གི་དཔེ་ཆ་ཅིག་ཡོད་རེད་བ། དེ་ཕྱིར་དཔེར་ན་བླ་མ་མཆོད་པའི་ཚོགས་ཞིང་ན་བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ་ཟེར་དུས་བ་ལ་ཤིང་སྡོང་ཅིག་དེའི་སྒང་ལ་བཞུགས་ཁྲི་ཅིག་གསལ་བཏབ་དགོས་ཀྱི་ཡོད་རེད་བ། ད་ནི་ངས་དྲི་བ་ཞུ་ཡ་དེ། དེ་དཔེ་ཆ་ཁོ་རའི་ཚིག་རིས་ལ་བསྡད། ད་ནི་ངས་དྲི་བ་ཞུ་ཡ་དེ་བདེ་སྟོང་དབྱེར་མེད་ཀྱི་ཚོགས་ཞིང་དེ་དང་ལྷོ་རྒྱུད་ཡིན་ན་བཻ་ཌཱུརྱ་ས་གཞི་དབུས་སུ་རིན་ཆེན་ཁྲི་དེའི་ཚོགས་ཞིང་བཞུགས་མེད་ད། གཉིས་ཀ་ལ་སྐྱབས་འགྲོའི་ཚོགས་ཞིང་གཅིག་པོ་རང་གི་མདུན་གྱི་ཐལ་དྲགས་པའི་དེ་མྱུར་ལམ་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་དེ་ཡོང་གི་རེད་བ། ད་དེ་ནི་མ་ད་ལྟ་འགྲོ་བ་ནང་གི་ད་ལྟ་ཉིན་དེ་ནི་མ་ལྷོ་རྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་དགོས་རེད། ད་ལྷོ་རྒྱུད་ལ་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་དུས། ཉམས་ལེན་བྱིན་རླབས་ཀྱི་བླ་མ་གསལ་བཏབ་མི་འདུག་མྱུར་ལམ་ལུགས་ལ་གསལ་བཏབ་དགོས་ད་ཀྱི་འདི་རྒྱུ་མཚན་ག་རེ་འདི་གསལ་ཅིག་གསུང་རོགས་གནང་ཞུ་གི། ངས་གཙོ་བོ་དེ་འདྲ་དྲི་བ་འདི་ཡིན། དེ་མ་གཏོགས་མྱུར་བ་མྱུར་བ་དང་། འགྲོ་མ་རེད་ཟེར་དེ་ག་རང་རེད། ཇ་ཆ་ཏེ་ལོ་བ་དེ་ཚོ་ཡོད་མེད་ཀྱི་ཤེས་མི་འདུག་དེ་དྲི་བ་གཙོ་དེ་དེ་ལ་ལན་ཆད་བྱུང་མི་འདུག་ད་ལྟ་འགྲོ་བ་ནང་གི་ད་ལྟ་ཉིན་དེ་ནི་མ་ལྷོ་རྒྱུད་ལུགས་ཀྱི་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་དགོས་རེད། ད་ལྷོ་རྒྱུད་ལ་སྐྱབས་འགྲོའི་ཚོགས་ཞིང་གསལ་བཏབ་དུས། ཉམས་ལེན་བྱིན་རླབས་ཀྱི་བླ་མ་གསལ་བཏབ་མི་འདུག་མྱུར་ལམ་ལུགས་ལ་གསལ་བཏབ་དགོས་ད་ཀྱི་འདི་རྒྱུ་མཚན་ག་རེ་འདི་གསལ་ཅིག་གསུང་རོགས་གནང་ཞུ་གི། ངས་གཙོ་བོ་དེ་འདྲ་དྲི་བ་འདི་ཡིན། དེ་མ་གཏོགས་མྱུར་བ་མྱུར་བ་དང་། འགྲོ་མ་རེད་ཟེར་དེ་ག་རང་རེད། ཇ་ཆ་ཏེ་ལོ་བ་དེ་ཚོ་ཡོད་མེད་ཀྱི་ཤེས་མི་འདུག་དེ་དྲི་བ་གཙོ་དེ་དེ་ལ་ལན་ཆད་བྱུང་མི་འདུག